ན་ད་ཅི་ག་ཚོད་སྐྱིད་བྱུང་སོང་། ཨ་མ་བདེ་བཟང་ལ་སྐྱིད་བྱུང་ཟེར། ཨ་ལ་སྐྱིད་པོ་བྱུང་། སྐྱིད་བྱུང་ཟེར་དེ་རིང་། Happy farewell to you. Happy farewell, dear ཨ་མ་བདེ་བཟང་ལགས། Happy farewell to you. ད་དེ། རྩེད་མོ་རྩེད་དེ་ཞིག་ད་ཕུལ་ཨིན་ཇོའི་མིག་བཙུམ་སོད་རེད། རྩེད་མོ་རྩེད་དེ་ཞིག་ཇི་མ་ཁ་རས། ཀ་མ་གོལ་ཞིག་ལུ་ད། ཇི་མ་ཁ་རས། ག་ནི་རྩེད་དེ་འོན་ཏེ་རྩེད་སྙིང་རྗེ་མོ་ད། ཡ། རྩེད་དེ། ག་ནི་རྩེད་འོ་དེ་བཞག་དེ་ས་ལ་བཞག་ད་རྩེད་ད་རྩེད་མོ་རྩེད་དེ་ཞིག་ཉི་མ་སྐྱེལ་སྐྱིད་པོ། ཡ་ད་རྩེད། རྩེད་ད་ད་གླུ་ད་བོལ་དེ་འོང་། ཨ་ལེ་ཨེ་འདྲ་ཅན་ལུག་རེད་ཨ་ལེ་ཨ་ལེ། དེ་སྤ་བཞག་རེད་ས་ལ་བཞག་ཡ། ད་ག་འདྲ་རྩེད་རྩེད། ཡ་ད་རྩེད། ཡོ། ཡ་བུ་མོ་ཀ་ཡི་དེ་ཀ་མ་ཅིག་ཐུག་ཅེ། བསོད་ནམས་ལྷ་མོ་ཚུར་ཤོག་ཡ་བསོད་ནམས་ལྷ་མོ་ཡ། ཁ་ཐུང་གུ་རུ་མ། ཡ་གུ་ནི། ཐུང་གུ་རུ་མ། བསོད་ནམས་ལྷ་མོ་ཀ་ཡི་དེ་བྱ་བ་ཆེ། ཨོ་ད་ཡིན་ད། ཡ་ད་ཡིན་ད། ད་ཤ་ད་ཤ་ཡ་ལག་པ་འོ་དེ་ནི་ལུ་ད་ཡིན་ད། ཨ་ཙི་མོ་རང་ཅི། ཨ་ཙི་མོ་རང་། འོ་ད་འོ་ཙི། ད་ཀུ་ཤུ་ཙི་མི་འདུག་ཤར་ཤར་ཙི་ད། ཡ་ཙི་སོ། ཙི་ད་འོ་རེ་འོ་རེ་ད། ཨ་མོ་ཨ་ཙི། མོ་ལ་བེ་འོ་ཙི། དེ་རིང་ཡ། དེ་རིང་ང་ཚོ་གཅིག་རེད་ད་ཡ། ཨོ་གཅིག་རེད། དེ་རིང་ང་ཚོ་གཅིག་རེད་ད་རྗེས་ལ་ལ་ཡ་ད། གཅིག་རེད་ད་ད་དེ་རིང་ཡང་གཅིག་རེད་ད་ཡ། དེ་རིང་ང་ཚོ་གཅིག་རེད་ད། ད་ག་རེ་ཡིན་པ་དེ་ད་ལྟ་སྟོན་དགོས་དེ་རྗེས་ལ་སྐྱེ་ག་ལས་སོ། ད་ག་རེ་ཡིན་པ་དེ་སྟོན་དགོས་ར། ཡ་ཡ་ད་དེ་དེ་གཅིག་རེད་ད་ཡ་དེ་རིང་ཡ་ད་ང་ཚོ་ཁ་ལག་དམིགས་བསལ་བཟོས་བསྡད་འདུག་དེ་དེ་ག་རེ་བཟོས་རེད་ཤག་ཁྱེད་ཚོ་དེ་ལ་རྩ་ནས་ཧ་གོ་ཅིག་ད། ང་ཚོ་ཤིམ་ལ་མིར་ཆེན་པོ་ཆེན་པོ་བཙུགས་ད་ག་རེ་བཟོས་རེད་ཤག་དེ་ཊོ་མེ་ཊོ་ཤིམ་མ་ཤིམ་འདུག་བ། ང་ཚོ་ཡ་ཆེན་པོ་ཆེན་པོ་བཙུགས་ད་ད་ག་རེ་བཟོས་རེད་ཤག་རྒྱས་ཤག་ལོ། ཨ་ནི། རེད། དེ་རིང་ད་ང་ཚོ་ཨ་མ་ལགས་འགྲོའི་ཉིན་མོ་ར་ད་ར་འགྲོའི་ཉིན་མོ་ཆེད་དུ་ང་ཚོ་དེ་རིང་ཕེར་ཝེལ་ཆུང་ཆུང་ཞིག་བཏང་ང་རེད། བུ་མོ་ང་རང་ཚོ་ངོས་ནས་ཀེག་འདྲ་བོ་ད་ཆུང་ཆུང་ཅིག་རྩེ་པ་རྩེ་པ་འགྲོ་བཞིན་ཡོད། ཨ་མ་ལགས་ཀྱིས་ང་ཚོ་ལ་ཡིན་ཅེ་ཤ་ཅིག་འདྲ་རོ་ད་ཆུང་ཆུང་ཅིག་རོ་ཟས་མང་པོ་སྤྲད་སོང་། ང་ཚོ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དེ་རིང་ཨ་མ་ལགས་ང་ཚོ་ཕེར་ཝེལ་བཏང་འདུག་ང་གྲ་སྒྲིག་བྱེད་དགོས་འདུག་གྲ་སྒྲིག་བྱེད་འདོད་རེད། ཀེག་དང་ཚང་མ་གྲ་སྒྲིག་བྱེད་འདོད་རེད། ཨ་མ་ལགས་དངོས་གནས་སྐྱིད་པོ་བྱུང་སོང་། ཨ་མ་ལགས་མཉམ་དུ་ཟླ་བ་གཅིག་རིང་ལ་སྐྱིད་པོ་ཞེ་དྲག་བྱུང་། ཨ་མ་ལགས་དཔེ་ཡག་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་མ་ལགས་ཐུགས་རྗེ་མང་པོ་དཔེ་ཡོད། ང་ཚོ་བུ་མོ་ཚང་མ་ངས་ཐུགས་རྗེ་གནང་མང་པོ་ཞེ་དྲག་ཨ་ནི་ཨ་མ་དེ་ཚོ་ལ་ཡིན་ང་ཚོ་ཟླ་བ་གཅིག་མཉམ་པོ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཟླ་བ་གཅིག་དེ་ལ་ང་ཚོ་བུ་མོ་ཚང་མ་ལ་ལྟ་སྐྱོང་ཡག་པོ་བྱས་སོང་། ང་ཚོ་སྐྱིད་པོ་དཔེ་བྱུང་སོང་ཞུ་ཡ་ཡིན། ཨ་མ་ལགས་ཁ་ན་ཀེག་མི་དགོས། ཨ་མ་ལགས་ཁ་ན་ཀེག་ ཚང་མ་གི་ཏིས་ཏིས། ཇི་རི་ཕི་ད་བཀྲ་ཤིས་དང་ཇི་རི་དེ་དང་ད་ལ། ཇི་རི་དེ་ཚོ་ཡོད། ལགས་སེ། ང་ཚོ་ཨ་མ་ལགས་ལ། ང་ཚོ་ཨ་མ་ལགས་ལ་ཐུགས་རྗེ་One hour later. Happy birthday to you. Happy birthday, dear Tenzin Chetsomla. Happy birthday to you. May God bless you. May God bless you. May God bless you, Tenzin Chetsomla. Happy birthday to you. Happy family. ཚང་མ་ལོ་གསར་ཚེས་གསུམ་པ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་དབྱངས་སྒྲོན་ར། ང་འཛིན་གྲྭ་བཅུ་པ། ཨ་ནི་ཨ་མ་དེ་ས་བ་ལ་ཟླ་བ་གཅིག་བསྡད་ཡིན་ཡང་། ཨ་ནི་ཨ་མ་ལགས་བཀའ་དྲིན་དཔེ་ཆེན་པོ་ཡིན་ལས་ཡ། ཨ་ནི་ཡོད་རྒྱུ་བྱུང་ཟེར་ཡ་དེ་ཟླ་བ་གཅིག་དེ་ག་འདྲས་བཟོ་ཡོད་མེད་ད་གོ་ཡ་ཚུགས་མ་ཟེར་ཡ། ཁ་ལག་དེ་ཚོ་ད་ཡོད་ཞིམ་པོ་བྲིས་འདུག་ཨ་ནི་སྨོན་ལེ། ངའི་མིང་རྩི་བཟང་མོ་ཡིན་ར། ཨ་ནི་གཅིག་པར་ད་མོ་ཡིན་ལ་རྒྱུ་དེ་ཡ། ཨ་ནི་ཟླ་བ་གཅིག་ང་ཚོ་ཨ་མ་དེ་ས་བ་ལ་ཡ། ཨ་ནི་ད་འཚར་ལོངས་བྱས་རེད་ལབ་ན་ག་རེ་ལབ་ན་གཅིག་པ་ར་ར། ཨ་ནི་སྐྱིད་པོ་བྱུང་སོང་ལབ་ར། ཨ་ནི་ཨ་མ་ལགས་ང་རང་ད་ང་ཚོ་བུ་མོ་ཚང་མ་ངོས་ནས་ཐུགས་རྗེ་གནང་ཞུ་ཡ་ར། ཡོད་སྐྱིད་པོ་བྱུང་སོང་། ཨ་ནི་ཟླ་བ་གཅིག་དེ་ག་འདྲ་བཟོས་པ་གོ་སོང་མ་དྲང་པོ་བཤད་པ་ར། སྐྱིད་པོ་བྱུང་སོང་ལབ། ཨ་ནི་ཨ་མ་ལགས་ཐུགས་རྗེ་གནང་། བའི་བའི་ཚང་མ་ལོ། ཨ་ནི་འོ། ཨ་མ་དེང་སང་ཤེཕ་རེད་ལེ། ཨ་མ་དེང་སང་ཤ་མེད་ཤ་མེད། ཚང་མ་གྲ་སྒྲིག་བྱེད་དེ། ཉིན་མོ་མཐའ་མ་རེད། ཁ་ལག་ཞིམ་པོ་ཞིམ་པོ། ཁྱེའུ་དང་ཉིན་མོ་རང་རེད། རིང་ལ་དངོས་གནས་གསུམ། བུ་དེ་ཚོ་ཕུཊ་བོལ་རེད་དུར་དེ་ལོ་ས་ཕུཊ་བོལ་རེད་ཟེར་ར་རེད་ས། འདི་ཅོན་ད་ར་གཙང་མ་གཙང་མ་ནི་སྙིང་རྗེ་མོ་རེད་ཧ་ཙེ་ཏོ། ང་ཚོ་ག་ལོ་སྟ་ར་དེ་བུ་མོ་དེ་ཧ། གཅིག་ལས་འགྲོ་ཡ་ཡིན། ཟླ་བ་གཅིག་སྐྱིད་པོ་བྱུང་རེད། སྐྱིད་པོ་བྱུང་སོང་། ཟླ་བ་གཅིག་སྐྱིད་པོ་བྱུང་སོང་། ད་ལོ་འདི་ལ་གཅིག་ལས། ཟླ་བ་གཅིག་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཟླ་བ་གཅིག་ག་ཚོད་སྐྱིད་པོ་བྱུང་སོང་། ཨ་མ་དེ་ས་ལ་སྐྱིད་པོ་བྱུང་སོང་། དགའ་བ་དགའ་བ། ད་ཀེག་དང་མང་པོ་ཞུ་ལ་སོང་། ང་ཚོ་ཟླ་བ་གཅིག་སྐྱིད་པོ་བྱུང་ཟེར་ཨ་མ་མཉམ་དུ། ཨ་མ་ཟླ་བ་གཅིག་དེ་ཡ་དྲང་པོ་ཞུ་ཉི་མ་སྔ་དྲོ་ཚོར་སོང་། ཡོད་སྐྱིད་པོ་བྱུང་སོང་ད། འདི་འདྲི་ཆེ་གི་འོར་གོ་ཚུལ་མི་འདུག་དགའ་ཡི་འདུག་སྐྱོ་ཡི་འདུག་ཁ་ཅོར་ད། ད་ལས་མི་ང་མིག་ཆུ་ཐོན་ས་རེད་ཡོད། རྫུན་མ་ལས། ཨ་ནི་དེ་རིང་པར་ཊི་ལོ་རེད་ད་ཁ་ལོ་རེད། ཨ་མ་བསྟན་བཟང་། ཨ་མ་བསྟན་བཟང་ངས་བཀའ་དྲིན་ཆེན་པོ་ཡིན་ད། ཟླ་བ་གཅིག་དེ་ནས་གསུམ། འདི་སྐྱོ་བྱུང་སོང་། སྐྱོ་བྱུང་སོང་། ད་ང་ཚོ་ཤེས་པོ་ཀེམ་ར་མེན་དེ་ཤོག་ག་ཐོན་ར། ང་ཀེམ་ར་མེན་རེད་ད་ཨིན་སོ་ད། ཁ་ལ་ཁ་ལ། བོད་ཁྱིམ་ཅོན་ཏ་ར་གི་ང་ཚོ་ཁྲུས་ཁང་ལ་འོ་ར་ད། ང་དངོས་གནས་ཚོར་བ་དང་ཚོར་བ་དང་། ཤོག་ཆུ་ཞིག་རེད། ཅོན་ཏ་ར་ཁྲུས་ཁང་ང་ཚོ་ཧོ་མེ་ཡར་རྒྱས་ཡག་པོ་བཏང་དང་5་སི་ཊར་ཧོ་ཊེལ་ལ་ཡོང་འགྲོ་དང་། ལགས་མཉེས་པོ་གནང་དགོས། ད་དེ་བུ་མོ་དེ་ཚོ་ཁ་ལག་བཏང་ཚོ་ཏིས་ལེ་ཆགས་ས་རེད། ཨ་དེ་ནོ་ད་ད་བུ་དེ་ཚོ་ཕུཊ་བོལ་རྩེ་དེ་ད་རེས་གཟའ་ཉི་མ་རེད་བ། ད་ཁ་ལག་ཡིན་མདོག་མདོག་ད་ཅི་དེ་ཡིན་ད། ཀེག་བཀྲམ་དེ་རེད། ཀེག་ཡག་པོ་ཡག་པོ་ཞིག་འདུག་ད། ཞིམ་པོ་ཞིམ་པོ། ཀུ་ཅི་ཀུ་ཅི་ཀེག་ཆ་ན་ཡེ་ཀུ་ཅི་ཀུ་ཅི། ཞིམ་པོ་ཞིམ་པོ་ཡག་ཅི་ལ་མོ་ལ། ངས་ཀེག་ཆགས་སོང་། ཀེག་ཆགས་སོང་། ངས་ཞིམ་མདོག་ད་ཅི་ན། ཅོག་ལེ་ཀེག་རེད། ཞིམ་པོ་དེ་ཡག་ཅི་ལ་མོ་ལ། ཞིམ་པོ་བྱུང་། སྐྱིད་པོ་བྱུང་ཟེར་དེ་རིང་། ཀེག་ཀེག་ཀེག། ཀེག་ཞིམ་མདོག་འདུག་ད་ཚེ་ཡ་ཌརཀ་ཕོ་རེསཊ་ག་ལུས། ཝའོ། གོ་ནོ་ནོ། ཀེག་ཞིམ་པོ་དེ། ཞིམ་པོ་དེ། ཀེག་ཞིམ་པོ་དེ་གའི་སི། ཆུང་དིན་གོ་ཡེ། ཨ་མ་རེ་ཞིམ་པོ་དོ། ཞིམ་པོ་དེ་པ་ཏ་ཅིག་གི། ཞིམ་པོ་དེ། ཤི་ལ། ཀེག་ཞིམ་མདོག་དེ། Yes, favorite cake, favorite flavor is so. སན་ལ་ད་ཡ། ཝའོ། Flavor ཉམ་པར། ཞིམ་ལེ་དུ། ཞིམ་དེ། ཨའི་ཀེ། Yes, favorite cake. ཀེག་ཞིམ་པོ་དེ། ཨ་བོ། དེ་ཅིག་ལ་ཀེག་ཞིམ་པོ་དེ། ཀེག་ཞིམ་ལོས་འདུག་ཝའོ། ཇི་རི་ཡ་ར་ཀི་མོལ་ད། ཇི་རི་བ་ཇི་རི། ཡ་ཡ་ཡ། སོམ་ལ། ཇི་རི་ཡོད་མ་རེད། ཡོ་འདུག་པ་ཀུ་མ་ཐུག་ད། ཇི་རི་ར་མ་སྟ་ཡང་། ཕ་ཤ་ཡོད། ག་འདི་རེད། གའི་སི་ཀེག་ཡོད་ཞིམ་པོ་འདུག་ཡ། ཡོད་ཞིམ་པོ་འདུག་ཡ་གའི་སི། ཀེག་ཡོད་ཞིམ་པོ་འདུག་ཡ། ཨ་ཐུགས་རྗེ་གནང་ལ་ཡ་ར་ནི། ཨ་ནི་ཨ་མ་ལགས་ཐུགས་རྗེ་གནང་ལ་ཡིན། ང་ཐུགས་རྗེ་གནང་། བཀའ་དྲིན་བླ་མེད། ཁྱེད་ནི་གང་ཚ་སྐོར་ར་བརྒྱབ་སྟེ་བསྡད་པ་འདུག་ཨ་མ་ལགས་ཨི་མོ་ཤ་ནལ་དཔེ་ཆ་ཡིན། ཀེག་ཝའོ། ཨ་ནི་ཞིམ་པོ་འདུག་ཨ་མ་ལགས་ཅི་ཟེར། ཞིམ་པོ་དེ། ཞིམ་པོ་འདུག་ཀེག་གཉིས་གསུམ་སྦྱར། ད་ཨི་མོ་ཤ་ནལ་ཆགས་བསྡད་ཤག་ཧ་ལས་མེད་ས། ག་རེ་ཨི་མོ་ཤ་ནལ་ཆགས་ཡ་དེ་དེ་རུམ་དེ་ཁོ་ར་རེད། ཁྱེད་ཚོ་ནི་དེ་ད་ཁྱེད་རང་ཚང་མ་འགྲོ་རེད། ཡིག་ཚད་ཚང་མ་པཱས་ཆགས་པ་ཤོག་པ་ཆེ་རེད་ལས། རྒྱག་གི་ཡོད་ཚང་མ་ལ། སྤུ་གུ་ཚང་མ་ཡིག་ཚད་པཱས་ཆགས་པ་ཤོག་ཐུགས་རྗེ་གནང་། ཨ་མ་ཀེག་འདི་ད་ཡོད་ཞིམ་པོ་འདུག་ཨ་བ། ཨ་ནི་བི་ཌི་ཡོ་འདི་ཚོ་ནི་ཁྱེད་རང་ཚོ་རྗེས་མ། བི་ཌི་ཡོ་འདི་ཚོ་ནི་ཁྱེད་རང་ཚོ་རྗེས་མ་ནང་ལ་འགྲོ་ནས་ལྟ་ཡ་མ་ཤེས་རང་མ་ར། ཨ་དེ་དེ་ལོས་ལོས་བྱས་ནས་ད་ལའིཀ་ཤེར་སབ་སི་ཀ་རའིབ། ཡིན་ཏེ་ཡིན་ཏེ་ཡིན་ཏེ། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ཨི་མོ་ཤ་ནལ་ཆགས་ཤག་གའི་སི། ངུས་འདུག་ལའི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་ང་ཚོ་དེ་རིང་ཨ་མ་ལགས་ཀྱི་ཕེར་ཝེལ་བཏང་ཡོད། ཁ་སང་ད་ཨ་མ་ལགས་ང་ཚོ་འགྲོ་རོགས་ཡོད་རེད། ཨ་མ་ལགས་སང་ཉིན་འགྲོ་ཡ་རེད་ཡ། ཨ་ནི་འོ་དེ་ཡིན། ང་ཚོ་ལ་ཨ་མ་ལགས་ལ་ནི་ ཐེང་ཀིའུ་ལབ་རེད། ཐེང་ཀིའུ་ལབ་རེད། ནི་ཚང་མ་ ནི་ཨ་མ་ལགས་དེ་ཚོ་ང་ཟླ་བ་གཅིག་ག་འདྲ་བཟོ་དགོས་ཚུལ་མ་སོ། དེ་རང་ངོ་ནི་རེད། ཤོ་ཤོ་ཤོ། ཨ་ནི་དེ་ལ་མི་ཁ་ཤས་ལས་ཀ་བྱེད་དེ་ཡོད་དུས་སྟོན་གྱི་སྟོན་གྱི་བྱེད་འོ་ར་རྗེས་ལ། ད་ལྟ་སྒོ་རྒྱག་མར་ད་ལྟ་བསྡད་ཡ་འདི། I don't wanna say goodbye, 'cause this one means forever. And I wish the sky was fixing never felt so far. Get up alone with me. from my heart. ཨ་མ་ལགས་bye, miss you. Bye bye. Bye bye. ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་མདང་དགོང་གི་ཁོ་ཚོ་གི་འཛིན་གྲྭ་10་པ་བུ་མོ་འདི་ཚོ་གི་ཨ་ནི་ཕེར་ཝེལ་པར་ཊི་བཏང་སོང་བ་ང་ལ། ད་ང་ཁོ་ཚོ་མཉམ་དུ་བསྡད་ནས་ཉི་མ་ཟླ་བ་གཅིག་དང་ཉི་མ་ལྔ་ཅིག་ཁོ་ཚོ་མཉམ་དུ་བསྡད་རེད། ཡ་བྱས་ནས་ར། ཨ་ནི་ཁོ་རང་ཚོ་ནས་ཡིག་ལ་དཔེ་ཡག་པོ་སྦྱངས་སོང་། ཨ་ནི་ཁ་ལ་ཉན་པོ་འདྲ་བོ་བྱས་སོང་ད། ཨ་ནི་ད་ཁོ་ཚོ་ད་ངེད་ཀྱི་ད་ལྟ་འཛིན་གྲྭ་10་པ་ནང་ལ་ང་རང་གི་ཁྱིམ་ཚང་ནས་འགྲོ་མགྱོགས་ཅིག་ཡོད་ར། བུ་མོ་གཉིས་མ་ཞིག་མི་འདུག་ར། ཟླ་བ་ཚེ་རིང་དང་རིན་ཆེན། ཁོ་གཉིས་མ་གཏོགས་ངའི་ཁྱིམ་ཚང་བུ་མོ་མ་རེད་ར། དེ་ན་བུ་མོ་གཉིས་ངའི་ཁྱིམ་ཚང་བུ་རེད་ཤག་ར། གཞན་དག་དེ་ཚོ་ང་མཐོང་མྱོང་ར། འདི་ཁོ་ཚོ་མཉམ་དུ་འདྲིས་མ་མྱོང་ར། ད་ད་ལྟ་གི་ཟླ་བ་གཅིག་དང་ཉི་མ་ལྔ་ཅིག་ང་ཁོ་ཚོ་མཉམ་དུ་བསྡད་དུས་ཙམ་པ་ལ་ཁོ་ཚོ་གི་ཅིག་ང་ལ་རེ་སི་པོན་སི་སྤྲད་སྟངས་ཅིག་ཡོད་ར། ཡིན་ནི་ཅེ་ཨ་ནི་ཡག་པོ་མི་འདུག་ད་ག་ནང་བཞིན་ང་རང་གི་ངའི་ཁྱིམ་ཚང་བུ་ཡིན། འདི་ངའི་ཁྱིམ་ཚང་བུ་མ་རེད་ལབ་ནས་དབྱེ་བ་ཁྱོན་ནས་ཕྱེ་མེད། ཚང་མ་གཅིག་པ་གཅིག་རྐྱང་། ཨ་ནི་ཁ་ལག་ཡིན་ནའི་ང་ཚོ་ཞིམ་པོ་ཞིམ་པོ་དེ་འདྲ་ཟ་ཡིན། ཨ་ནི་གནམ་གཤིས་ཡོད་གྲང་མོ་སྟོན་སོང་ར། སྙིང་རྗེ། གནམ་གཤིས་གྲང་མོ་ཡིན་ནའི་ད་ཁོ་ཚོ་ཡིག་ཚད་ར་ཡི་གེ་སྦྱང་དགོས་ཡོད་པ་ར། དེ་འདྲ་བྱས་ཁ་ཉན་པོ་ར་བྱུང་སོང་ར། ཨ་ནི་ཉི་མ་35་དེ་ཁོ་རང་ཚོ་ལ་ཚོར་བ་ནང་བཞིན་ང་རང་གཅིག་པ་གཅིག་རྐྱང་ཚོར་སོང་ར། དཔེ་མགྱོགས་པོ་རྫོགས་ཡ་བྱུང་། དངོས་གནས་ཁོ་རང་དེ་འདྲས་ཡིད་མ་ཆེས་བྱུང་ཡ། ད་ང་དེ་བྱ་འདུག་ང་ཕྱི་ནང་བསྡད་དུས་དེ་རིང་ང་དགོངས་པ་ཞུས་ཡིན་པ། ཨ་ནི་འདུག་བྱས་ནས་ཕྱི་ལོགས་སླེབས་བསྡད་ཡོད། འདི་ངས་མཇུག་བསྡོམས་འདི་མདང་དགོང་བྱེད་དགོས་བསམ་སོང་། པེག་ཁོ་རང་མདང་དགོང་ནང་ལ་སླེབས། ང་རང་པེ་ཀིང་ཅ་ལག་ཚུར་དབོར་བྱས་བྱོས་ལ་ཉེས་ཆད་དུ་ཚུར་ང་རང་ནང་གཙང་མ་བཟོས་དེ་ཁོ་རང་ནས་མཇུག་བསྡོམས་བྱས་རག་མ་སོང་། ད་དེ་རིང་ཕྱི་ལོགས་སླེབས་ནས་ངས་མཇུག་བསྡོམས་འདི་འདུག་བྱས་ནས་བྱེད་ཀྱི་ཡོད་ར། ཨ་ནི་ད་འོ་དེ་འདྲའི་འདྲ་བོ་བྱས་ནས་ཨ་ནི་བུ་མོ་འདི་ཚོའི་མདུན་ང་རང་ཡང་དཔེ་སྐྱིད་པོ་བྱུང་སོང་ལབ་ཡོད་ར། ཨ་ནི་ཁྱེད་རང་ཚོས་ནས་ངའི་ཁ་ཉན་པོ་བྱས་སོང་། ཐུགས་རྗེ་ཆེ། ད་ག་ནང་བཞིན་ད་ངའི་ཁ་ཉན་པོ་བྱས་པ་ནང་བཞིན་ཨ་ནི་ཨ་མ་སུ་འདྲ་ཅིག་སླེབས་ཀྱི་ཡོད་ནའི་མ་འོངས་པ་ད་ཁྱེད་རང་ཚོ་ད་ད་ལོ་ཁྱེད་རང་ཚོ་ཐོན་འགྲོ་གི་རེད་བ། ཡིག་ཚད་དེ་བཏང་ཚར་ནས་སློབ་གྲྭ་གཞན་པ་ཅིག་ལ་འགྲོ་བ་ཡིན་ནའི་ཁྱིམ་ཚང་ག་བ་སློབ་གྲྭ་ག་བ་ཅིག་ལ་འགྲོ་བ་ཡིན་ནའི་ཁྱིམ་ཚང་ཅིག་ལ་བསྡད་པ་ཡིན་ནའི་བུ་མོ་སྡོད་ཁང་ཡིན་རེད་བ། ཨ་ནི་ཨ་མ་ལགས་ཚང་ག་འདྲས་ཅིག་ཨ་མ་ལགས་ཅིག་སླེབས་ཀྱི་ཡོད་ནའི་ཚང་མ་གི་ཁ་ཉན་པོ་བྱེད་ལབ་ཡོད་ར། ཨ་མ་ལགས་ཀྱི་ཁ་ཉན་པོ་བྱེད་ན་ར་ཨིན་ཁྱེད་རང་ཚོ་ཁེ་བཟང་མ་ཞིག་ཡོད་མ་རེད། ཨ་ནི་ཨ་མ་ལགས་ཀྱི་ཁ་ཉན་པོ་བྱེད། ཨ་མ་ལགས་དགའ། ཨ་ནི་ཨ་མ་ལགས་ཀྱི་ལས་ཅིག་ཡོད་ཡ། ཅིག་གི་ལས་ཀ་ལས་འགན་བྱེད་ད་བྱེད་དགོས་རེད་དེ། ཡིན་ནའི་དེ་ལས་འགན་འཕར་མེད་དེ་འདྲ་ཡོད་ཡ། སོ་སོ་གི་འོ་དེ་འདྲས་ཁྱེད་རང་ཚོ་ལ་བྱེད་ཀྱི་རེད། སོ་སོ་ཕྲུ་གུ་ལ་བྱེད་པ་ནང་བཞིན་ཁྱེད་རང་ཚོ་ལ་བྱེད་ཀྱི་རེད་ལོ། ང་རང་གི་རེ་བ་ཡོད། དེ་འདྲས་ཅིག་བྱེད་ཀྱི་རེད་བསམ་རེད་རོ། ཡ་ཡ། ཨ་ནི་ང་ཁྱེད་རང་ཚོ་འདི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཁྱེད་རང་ཚོ་གི་བུ་མོ་གཅིག་གི་སྐྱེས་སྐར་དང་། བུ་མོ་གཅིག་གི་སྐྱེས་སྐར་རེད། དགའ་སྟོན་རྒྱག་འདུག་ཨ། འདི་ག་ལ་ང་རང་ལ་ཡང་ཁྱེད་རང་ཚོའི་ཀེག་རོགས་ང་ཅིག་དཔེ་དགའ་སོང་ར། ང་རང་ཡིན་ནའི་དངོས་གནས་ཁོ་རང་ཚོར་བ་དཔེ་ཆེན་པོ་ཅིག་སླེབས་སོང་ར། ཁྱེད་རང་ཚོ་མཉམ་དུ་བསྡད་ནས་ཨ་ནི་སྐྱིད་པོ་དཔེ་བྱུང་སོང་ལབ་ཡིན་ང་རང་ལ་ཡིན་ར། ད་གཙོ་ཆེ་ཤོས་ག་ལ་ནི་ཁྱིམ་ཚང་ཨ་མ་གི་ལབ་སྤུ་གུ་ཉན་བྱེད་ན་ར། སྤུ་གུ་གི་ལབ་ཨ་མ་གི་ཉན་གཅིག་ཡོད་ར་ཡ། ཕན་ཚུན་གཅིག་ཕན་གཅིག་གྲོགས་ལབ་ཡོད་ར། ཚང་མ་མཉམ་དུ་ཧ་རུ་བ་རུ་བྱས་ནས་བྱེད་ན་ར་ཨ་ནི་ཚང་མ་ལ་སྐྱིད་པོ་ཡོད་རེད་ལབ་ཡིན་ལོ། ཡ་ཡ། ཨ་ནི་ཁྱེད་རང་ཚོ་འཛིན་གྲྭ་10་པ་དེ་ཡིག་རྒྱུགས་ཡག་པོ་འཕྲོད་པའི་ཨ་ནི་སྨོན་ལམ་ཡོད། ཨ་ནི་སྤུ་གུ་ཚང་མ་ཡིག་རྒྱུགས་འཕྲོད་པ་ཤོག་ལབ་ནས་སྨོན་ལམ་རྒྱག་ཡོད། དེ་ག་ནང་བཞིན་ཁྱེད་རང་ཚོས་ནི་སློབ་སྦྱོང་ཡག་པོ་བྱེད། ད་མ་འོངས་པ་ད་ལྟ་འཛིན་གྲྭ་10་པ་ལ་11 12་ད་དུང་འགྲོ་དགོས་ར། ད་ད་དུང་མང་པོ་དཔེ་འགྲོ་ཡ་ལྷག་ཡོད་ར། ཁྱེད་རང་ཚོ་ལ་ཨ་ནི་སུ་འདྲ་འགྲོ་ཅིག་ཁྱེད་རང་ཚོ་ནི་ཨ་མ་ལགས་ཁྱེད་ཀྱི་ཡོད་ནའི་རེད། རྒན་ལགས་ཁྱེད་ཀྱི་ཡོད་རེད། ཚང་མ་གི་ཞལ་ལ་ཉན་པོ་བྱེད་ལབ་ཡོད་ལོ། ཨ་མ་བསྟན་འཛིན་ད་སྐད་ཆ་བཤད་སྟངས་ཞེ་དྲག་ད་ཤེས་ཀྱི་མེད་ད་ལ། ད་ང་རང་གི་སེམས་ནང་སྐད་ཆ་དེ་ཁྱེད་རང་ཚོ་འདུག་བྱས་ནས་ཨ་ནི་ཤེར་བྱེད། དང་པོ་ཁྱེད་རང་ཚོ་མང་པོ་ཅིག་གིས་ཨ་ནི་འདི་ན་བརྙན་ཐུང་ནང་ལ་ཁྱེད་རང་ཚོ་གིས་མང་པོ་ཅིག་ལབ་ཤག་ར། དཔེ་དགའ་སོང་ལབ་ཡོད་ར། Thank you so much ལབ་ཡོད་ར། ཨ་ནི་love you all ལབ་ཡོད། ཨ་ནི་ག་བ་ལ་འགྲོ་ནས་ལམ་འགྲོ་ཡག་པོ་འགྲོ་ཤོག་ལབ་སྨོན་ལམ་རྒྱག་ཡོད་ཚང་མ་ལོ། ཡ་ཡ། ཨ་ནི་ཚེ་རིང་bye bye། ཨ་ནི་ང་དེ་ད་ཁྱེད་རང་ཚོ་ནི་ཐོན་འགྲོ་ར། ཨ་ནི་next ཆུང་མ་ད་བུ་ཡ་གཞན་པ་སླེབས་ཀྱི་ར། ཡ་ཡ། ཚང་མ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཐུགས་རྗེ་གནང་། ངའི་བརྙན་ཐུང་ལྟ་མཁན་ཚང་མ་ལ་ར། ཨ་ནི་ངས་སྐད་ཆ་བཤད་སྟངས་ཚིག་མཐོ་དམན་ཤོར་སོང་ན་ཨ་ནི་དགོངས་དག་ཟེར་ཞུ་ཡ་ལོ། ཡ་ཡ། ཚང་མ་bye། བཞག་ཡིན་ལོ། Bye bye. Next day with next བརྙན་ཐུང་ལ། Bye bye. ཏིང་ཏོང་།